སྐུ་ཁམས་བཟང་། ད་དེ་རིང་ང་ཚོའི་བརྗོད་གཞི་དེ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཕྱི་ནང་གཉིས་ག་པར་ཡིན་པ་ཡིན་ནའི་ང་ཕོ་བ་ན་གི་འདུག་ཟེར་དེ་ཞེ་པོ་ཅིག་གི་འབེལ་པོ་རེད་འདུག་བ། ད་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡ་chronic gastritis ཅེས་ཟེར་གི་འདུག་བ། ད་ཕོ་བ་ནད་པ་ཟེར་དུས་ཙམ་པ་ལ་ང་རང་ཚོའི་གྲོད་ཁོག་ནང་ལོགས་ལ་ཡ་ཁ་ལག་ཡག་པོ་ཅིག་འཇུ་མ་ཐུབ་ཡས་ཀྱི་རྒྱུ་མཚན་གཙོ་བོར་གྱུར་པའི་ཨ་ནི་ཡར་རོག་རོག་བྱེད་ཡས་རེད། རླུང་དེ་འདྲ་གང་gastric ཟེར་རེད་བ། ཨ་ནི་ཞེ་མེར་རྒྱག་ཡས། ཨ་ནི་གྲོད་ཁོག་ཚ་ཤ་རྒྱག་ཡས། འོ་དེ་ཚོ་ག་འདྲས་བཟོ་གི་ཡོད་རེད། ཨ་ནི་དེའི་ཐད་ལ་ཡ་བཅོས་ཐབས་དེ་ག་འདྲས་ཡོད་རེད་ཟེར་དེ་ཡིན། སྤྱིར་བཏང་ང་རང་ཚོའི་ཕོ་བ་དེ་ཐང་པོ་མེད་རྒྱུ་དེ་རྒྱུ་མཚན་ཁ་ཤས་གསུངས་གནང་ཤག་དཔེར་ན་ཟུག་གཅག་NSAID ཟེར་གྱི་ཨ་ནི་སྨན་འདྲ་མ་འདྲ་དེ་རེད་འདུག་བ། Ibuprofen རེད། ད་ག་ནང་བཞིན་པ་aspirin ལ་སོགས་པ་ཁག་ཅིག་རེད་འདུག་བ། ད་དེ་ཚོའི་གྲས་དེ་རྒྱུན་རིང་པོ་མཆོད་པ་ཡིན་ན་ང་རང་ཚོ་གྲོད་ཁོག་ནང་ལོགས་ཀྱི་པགས་པ་དེ་ཚོ་ལ་ཡ་སྐྱོན་བྱེད་ཀྱི་ཡོད་པ་འདྲ། ཡང་དུས་རྒྱུན་དུ་ནས་ཨ་རག་ཚད་ལས་འདས་པ་མཆོད་པ་ཡིན་ནའི་ཆགས་ཀྱི་ཡོད་རེད་ཅེས་གསུངས་གནང་ཤག་ད་འདི་མ་ཡིན་པའི་རྒྱུ་མཚན་གལ་ཆེ་ཤོས་གཅིག་bacteria ནད་འབུ་Helicobacter pylori བསྡུས་ཚིག་ལ་ཡ་H. pylori ཟེར་དེ་ཆགས་ཀྱི་ཡོད་ཡིན་པ་རེད། ད་ཆེད་ལས་པ་ཁག་ཅིག་གིས་གསུང་ཡ་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕོ་བ་ནད་པ་དེ་ཕལ་ཆེར་གཅིག་bacteria H. pylori དེ་ཡོད་པའི་རྐྱེན་གྱིས་རེད་ཅེས་ནས་གསུངས་གནང་ཤག་ད་དེ་རིང་ང་ཚོའི་དམིགས་བསལ་གྱི་ནད་འབུ་H. pylori སྐོར་ལ་ཡ་གནད་དོན་ཁག་ཅིག་ཞུ་ཡ་ཡིན། H. pylori ཟེར་དེ་ང་རང་ཚོ་གྲོད་ཁོག་ནང་ལོགས་ཀྱི་ཨ་ནི་པགས་པ་དེ་ལ་ཡ་གནོད་སྐྱེལ་མཁན་ཞིག་རེད་འདུག་བ། ད་bacteria དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་རྒྱུན་རིང་པོ་ཞིག་ལྷག་པ་རུ་བྱས་ན་ཨ་ནི་ག་ལེ་ག་ལེ་གྲོད་ཁོག་ནང་ལོགས་ལ་ཡ་རྨ་བཞག་ཡ་དེ་རེད་འདུག་བ། Ulcer ཞེས་ཟེར་གྱི་འདུག་བ། དེའི་རྐྱེན་པས་ཨ་ནི་ཁ་ལག་དེ་ཚོ་ཡག་པོ་ཅིག་འཇུ་ཐུབ་ཀྱི་མེད་པ་ཡིན་པ་རེད། ད་གནས་སྟངས་འདི་རྒྱུན་རིང་པོ་ཞིག་ལྷག་པ་རུ་བྱས་ན་ཀན་སར་གྱི་ཆགས་སྲིད་པ་རེད་ཤག་ད་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཡ་ནད་འབུ་bacteria དེ་ཡོད་མེད་བརྟག་དཔྱད་དེ་ག་འདྲས་བྱེད་དགོས་རེད་ཅེས་ཞུ་བ་ཡིན་ན། ཐོག་མར་ཨེམ་ཆིའི་རྩ་ལ་ཕྱིན། ཨ་ནི་ཨེམ་ཆིས་ང་རང་ཚོ་དབུགས་ཡར་མར་བཏང་དུས་ཙ་ནས་ད་breath ཟེར་གྱི་རེད་པ། ད་ག་ནང་བཞིན་པ་ཆབ་གསང་། ང་རང་ཚོ་ཁའི་ནང་ལོགས་ལ་ཡ་གློག་སྐུད་བརྒྱུད་ནས་ཨ་ནི་endoscopy ཅེས་ཟེར་གྱི་རེད་པ། འོ་དེ་འདྲ་ཁག་ཅིག་བརྒྱུད་ནས་ཨ་ནི་ཤེས་ཀྱི་ཡོད་ཡིན་པ་རེད། གལ་སྲིད་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཡ་འབུ་དེ་ཡོད་པ་རྩད་ཆོད་ན། དེའི་རྗེས་ལ་ཡ་སྨན་བཏང་ཡ་དེ་ཡིན་པ་རེད། ད་སྨན་དེ་ཆ་བཞག་པར་བྱས་ན་འབུ་ད་ག་རང་བསད་ཡས་ཀྱི་antibiotic ཉི་མ་10་དང་བདུན་ཕྲག་གཉིས་ཀྱི་བར་ལ་ཡ་ཟ་ཡ་གི་སྨན་ཅིག་རེད་ཤག་དེའི་ཞག་དང་ཞོར་ལ་ཡ་གྲོད་ཁོག་ནང་ལོགས་ལ་ཡ་སྐྱུར་རྫས་ཡོད་རེད་པ། acid དེ་ཚོ་ཉུང་རུ་བཏང་ཡ་གི་སྨན་གྱི་མཉམ་དུ་སྤྲད་ཀྱི་འདུག་བ། སྨན་དེ་ཚོ་དུས་ཚོད་ཏག་ཏག་ཅིག་མཆོད་དེ་ཞེ་དྲག་གནད་འགག་ཆགས་ཀྱི་ཡོད་ཡིན་པ་རེད། སྤྱིར་བཏང་H. pylori གི་འབུ་དེ་ཨ་ནི་གཅིག་ནས་གཅིག་ལ་ཡ་ག་འདྲས་སེ་འགྱུར་གྱི་ཡོད་རེད་ཅེས་ཞུས་པ་ཡིན་ན། ང་རང་ཚོ་རྒྱུན་དུ་ཟ་ཡ་གི་ཁ་ལག་དང་ཨ་ནི་འཐུང་ཆུ། ད་ག་ནང་བཞིན་པ་ང་རང་ཚོ་གི་ཆུ་མདོག་དང་སྐྱུག་པ་དེ་འདྲ་སྐྱུག་ཨ་ནི་ཆབ་གསང་དེ་འདྲ་བརྒྱུད་ནས་ཨ་ནི་ཕན་ཚུན་དེ་འདྲ་བྱེད་དགོས་འགྲོ་གི་འདུག་བ། བྱས་ཙང་དུས་རྒྱུན་དུ་ནས་གཙང་སྦྲ་འཕྲོད་བསྟེན་བསྟེན་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་གསང་སྤྱོད་ལ་ག་དུས་ཕྱིན་པ་རུ་བྱས་ནས་ལམ་སང་ཡི་ཙི་བརྒྱབ་ནས་ལག་པ་འཁྲུ་ཡ་རེད། ཁ་ལག་དང་འཐུང་ཆུ་དེ་ཚོ་གཙང་མ་ཡིན་དགོས་ཡ། དེ་ཚོ་གནད་འགག་ཅིག་རེད་ཤག་གལ་སྲིད་ཁྱེད་རང་ལ་ཡང་དུས་རྒྱུན་དུ་ནས་ཕོ་བ་གི་ན་ཚ་དེ་ཡོད་པ་བྱས། སོ་སོ་གི་ཨེམ་ཆི་ཚད་ལྡན་དེ་འདྲ་མ་བསྟེན་པ་བྱས་ནས་རྩད་ཡག་པོ་མ་ཆོད་པ་ཡིན་ན། དེ་རིང་སང་ཉིན་ཞིག་རང་ནད་འབུ་དེ་ཡོད་མེད་རྩད་གཅོད་བཏང་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཕོ་བ་བདེ་པོ་མེད་རྒྱུ་དེ་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཅིག་གནད་དོན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་གང་མང་མང་བརྙན་དེ་བརྒྱུད་སྐུར་གནང་རོགས་གནང་། བྱུང་ན་ང་རང་ཚོ་བོད་ཀྱི་ནང་ལོགས་ལ་ཁྱབ་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་བརྙན་འདི་དང་འདྲ་བའི་གི་ཨ་ནི་ཤེས་བྱ་ཡོན་ཏན་གྱི་བི་ཌི་ཡོ་མང་པོ་ཅིག་ང་ཚོའི་ཡུ་ཊུབ་ཀྱི་སྟེང་ལ་ཡ་ཡོད། ཨ་ནི་གཟིགས་རོགས་གནང་། ཐུགས་རྗེ་ཆེ།